རྒན་ང་གཉིས་ཀྱི་ཡུལ་ལྗོངས་འདི་ཏག་ཏག་རེད་འདུག་པས། ག་འདྲ་ཞིག་འདུག་ཏག་ཏག་འདུག་པས། མེ་ཏོག་དང་དེ་ཚོ་དཔེ་ཡག་པོ་ཐེབས་ཀྱི་འདུག་གྲྭ་ཚང་ཤར་རྩེའི་གྲྭ་ཟུར་རྒན་ཆོས་དར་ལགས། ད་རྒན་སྔོན་མ་དགོན་པ་ལ་བསྡད་དུས་ཨ་ནི་ཞིང་ཁ་བཏབ་སྟངས་སྐོར་ལ་ཅིག་གསུང་རོགས་གནང་། ལགས་སོ། ཨོ་རྒན་བློ་བཟང་སྙིང་རྗེ་བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་རྒན་ང་གཉིས་ད་ཁ་སང་སྔོན་མ་ང་གཉིས་སྔོན་མའི་གི་ལོ་རྒྱུས་འདྲ་བོ་དེ་བཤད་ཡིན་པ། ད་དེ་མུ་མཐུད་ནས་ད་ཁ་སང་སྔོན་མ་ང་ཚོ་ད་གདན་སའི་སྐུ་ཞབས་ཚོ་ཨ་ནི་དེ་རྣམ་འགྱུར་འདྲ་བོ་གསུམ་བསྟན་དགོས་རེད། དེ་ཞིང་པ་ཡིན་པའི་ཆ་ནས་རྣམ་འགྱུར་གཅིག་ཨ་ནི་གདན་ས་ཡིན་པའི་ཆ་ནས་མཚན་ཉིད་དང་ད་གཟིགས་དགོས་ཡ་ཆོས་ར་དང་དེ་ཚོ་བྱས། དེ་ནས་དགོན་པ་ཅིག་ཡིན་པའི་ཆ་ནས་འདོན་རྟ་ཡ་དང་ད་ཚོགས་ཚོགས་ཡ་དང་ཆོ་ག་ཕྱག་ལེན་དང་དེ་ཚོ་གི་འོ་དེ་གསུམ་ཡོད་རེད་ཞུས་ཡོད་པ། ད་དེ་ནས་དེ་རིང་ང་ཚོ་ད་ཞིང་ཁ་དེ། ཞིང་ལས་ག་འདྲས་ད་དང་པོ་འདི་གཞིས་ཆགས་ལ་ཕེབས་ནས་ད་ཞིང་ལས་འགོ་བཙུགས་ཀྱི་རེད། དེ་ནས་དང་པོ་ད་ཚང་མ་དགའ་ལྡན་ལ་འདི་ཡོད་རེད། ད་དང་པོ་གཞིས་ཆགས་ས་འདྲ་བོ་འདི་མོན་གྷོ་འདི། དེ་ནས་ད་ལྟ་དེང་སང་འདི་འདུག་དགའ་ལྡན་ཚོགས་ཆེན་གྱི་མདུན་དེ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཡོངས་འཛིན་གླིང་སྐྱབས་རྗེ་ཟོང་རིན་པོ་ཆེ་གི་མཆོད་རྟེན་འོ་འདིའི་གཡས་གཡོན་དེ་བ་ཅིག་ཡིན་ས་ཡོད། ད་དེ་ལ་འདི་ཡོད་རེད། ད་དེ་དུས་སུད་སི་གཞུང་གི་རེད་ཟེར་ཡ་ཅིག་ཡོད་རེད། སུད་སི་གཞུང་གི་ཡིན་ན་ད་ཚོགས་པ་དེ་འདྲ་ཡིན་ན་ང་ཚོ་བོད་པ་ལ་ད་རོགས་པ་བོལ་ཌོ་ཛར་གཅིག་བྱས། ཊྲག་སེར་པོ་གཉིས་བྱས། ཊྲག་ཊར་13་རེ་གཅིག་ཡོད་རེད། ད་དེ་ནས་ད་འདི་རེད། བོལ་ཌོ་ཛར་དེ་གི་ད་དེ་དེ་དུས་ཚང་མ་ད་དེ་ཚང་མ་ཤིང་ནགས་རེད་བ། ད་ཤིང་ནགས་གཅོད་འབྲེག་བྱེད་དགོས་རེད་བ། ཞིང་ཁ་བཟོས་ནས། འོ་དེ་གི་ཆེད་དུ་བྱས། ད་ཊྲག་སེར་པོ་གཉིས་ཡོད་རེད། ཨ་ནི་སྐུ་ངོ་ལ་དེ་ཡོད་རེད། སྐུ་ངོ་ཊི་སི་ཡར་མར་ཕེབས་ཡ་གི་མོ་ཊ་ལེན་ཌི་རོ་ཝར་ཟེར་ཅིག་རྫིག་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། མཁྲེགས་པོ། འོ་དེ་བྱས་ནས་ད་དེ་ཚང་མ་ད་འདི་གཞུང་ད་སུད་སི་གཞུང་གི་ཕལ་ཆེར་སུད་སི་གཞུང་གི་མེད་འགྲོ། གཞུང་གི་ཡིན་ན་ཚོགས་པ་ཡི་དེ་ག་འདི་རོགས་རམ་རེད་ཟེར་དོ། ད་དེ་ནས་ཊྲག་ཁོང་ཚོ་ཊྲག་གཉིས་བྱས། ད་དེ་ལ་མོ་ཊ་བཏང་མཁན་ཊྲག་བཏང་མཁན་ཨ་ནི་ད་དེ་དུས་ལོ་གཞོན་གཞོན་རེད། ཀེམ་དང་པོ་དང་ད་དེ་དུས་སྤུ་རང་དང་ཐུན་གླིང་ཡོད་རེད། ཨ་ནི་ངའི་དྲན་ཐོག་འདི་ལ་ཁོང་ཚོ་ཡོད་རེད། ཀེམ་དང་པོ་ཡིན་ན་ཨ་བསྟན་འཛིན་ལྷུན་གྲུབ་ཟེར་གཅིག་ཡོད་རེད། ཨ་ནི་ཨ་ཕུན་ཚོགས་དར་རྒྱས་ཟེར་གཅིག་ཡོད་རེད། དེ་ནས་ཨ་རྒྱ་མཚོ་ཡོད་རེད། རྒྱ་མཚོ། ཐུན་གླིང་། ཨ་ནི་སྤུ་རང་ཨ་ཕུན་ཚོགས་ཟེར་གཅིག་ཡོད་རེད། ད་ལྟ་ཕུན་ཚོགས་ཟེར་དུས་མཆུ་ཏོ་མཐུག་པོ་འདྲ་བོ་གཅིག་ཡོད་རེད། ད་ལྟ་ཀེམ་བཞི་པ། རྗེས་ལ་ཁོ་རང་ཀེམ་བཞི་པའི་དམག་དཔོན་འགྲོ་ནས་དེང་སང་ཀེམ་བཞི་པའི་བརྒྱ་དཔོན་སི་ཏར་ཟེར་འདུག་འདི་པ་ཕ་དེ་རེད། ཨ་ཕུན་ཚོགས་ཀྱི་པ་ཕ་དེ་ཚོ་པ་ཕ་ཨ་མ་གཉིས་ཀ་དཔེ་མི་རྫིག་པོ་ཡོད་རེད་ད། འོ་འདི་བྱས། དེ་ནས་ཀེམ་ལྔ་པ་ལ་འདི་ཡོད་རེད། བྱམས་པ་ཡེ་ཤེས་བྱས། དེ་ནས་བྱམས་པ་ཡེ་ཤེས་བྱས། ཨ་ནི་ཚེ་རིང་དབང་འདུས། ཚེ་རིང་དབང་འདུས་བྱས། ཆོས་དར་བྱས། དེ་ནས་འདི་ཡོད་རེད། ག་རེ་ཟ། ཟླ་བ་ཚེ་རིང་གཅིག་བྱས། ཨ་ནི་དབང་འདུས། འོ་ད་ཁོང་ཚོ་མི་བརྒྱད་དགུ་ཅིག་ཡོད་རེད། མོ་ཊ་སྦྱངས། ཨ་ནི་མོ་ཊ་ད་ལྟ་བསླབ་མཁན་ཕྱི་རྒྱལ་མི་དེ་གིས་ཁོང་ཚོ་མ་ནི་མ་དགོན་ཆ་འོག་དེ་དེ་ནི་མར་ཁྲིད་འགྲོ་ས། ཊྲག་དེ་གཉིས། ཊྲག་དེ་གཉིས་མར་ད་བཏང་བཅུག་ཨ་ནི་ཊྲག་དེ་ཚོ་མར་བཤིག་ནས་ད་བཤིག་ཨ་ནི་མི་ཁོང་ཚོ་ལ་སྒྲིག་བཅུག་ནས་ད་སྒྲིག་ཤོག་ཟེར། ད་ཞོགས་ཀས་འདྲ་བོ་ཅིག་མར་ཁྲིད་ནས་དེ་ནི་ཉིན་གུང་ཆུ་ཚོད་3་པ་བར་དུ་ཁོ་ལོག་འགྲོ་བར་ས། ད་ཁྱེད་རང་ཚོ་སྒྲིག་ཤོག་ཟེར་ལབ་ནས། འོ་འདུག་བྱས་ནས་ད་ཁོང་ཚོ་དེ་གི་ཚེ་རིང་དབང་འདུས་ཡིན་ན་རྗེས་རྗེས་ལ་ད་ལྟ་འདི་བྱས་རེད། ཊྲག་བཏང་ནས་མཉམ་འབྲེལ་གྱི་རེད་བ། ཊྲག་བཏང་ནས་དངོས་གནས་ཁེ་བཟང་ཞེ་པོ་ཡག་པོ་བཏོན་རེད་ཟེར། དཔེ་ཨི་མ་འདི་རི་དྲང་པོ་དྲང་བཞག་བྱས་ནས་དེ་བྱས་རྗེས་ལ་ད་མི་1000་ཁོངས་ནས་བཏང་སོང་ཨ་རི་ལ། ཨ་ནི་དབང་འདུས་ཡིན་ན་ཡང་གཞུང་གི་འདི་ཨེམ་བྷ་སི་ཌར་ཅིག་ཡོད་རེད། སྐུ་ངོ་ལ། སྐུ་ངོ་ཨེམ་བྷ་སི་ཌར་འདི་བཏང་ནས་དགའ་རོགས་བསྡད་རེད། ཉིན་རེ་ཚར་གཅིག་དང་རྡུང་ཁ་བརྒྱབ་ཕ་གི་ཀ་ལི་ཀ་ཏི་ལམ་ཁ་དེ་བ་ཅིག་བརྡབ་བྱས་རེད། ཨ་ནི་ལེན་ཌི་རོ་ཝར་འདི་རྗེས་ལ་སྐུ་ངོ་ཊི་སི་རྗེས་ལ་སྐུ་ངོ་འདི་ཡིན་ས་ཡོད། ཅིག་ག་དུས་ད་པེ་ཊྲོལ་ཞེ་པོ་ཟ་གི་འདུག་ཟེར་ནས་ཨ་ནི་བཙོང་རེད། འོ་འདི་འདྲས་བྱས་ནས་ད་ག་འདྲ་འདི་བྱས་ཨ་ནི་ཊྲག་ཊར་13་དེ་ཚོ་བྱས། ད་དེ་ནས་གདན་ས་ཚོ་ད་ཞིང་ཁ་ཨ་ནི་འདི་བྱེད་ཀྱི་རེད། དགོན་པ་ཁག་ལ་རྒྱ་གར་གཞུང་གིས་གླང་གོག་སྤྲད་རེད། གླང་གོག་སྤྲད། ད་དེ་ནས་དང་པོ་ལོ་གཅིག་ཙམ་ཤར་རྩེ་དང་བྱང་རྩེ་གཉིས་ཀ་ཆ་ལ་ཞིང་ཁ་བཏབ་རེད། ད་ལྟ་འདི་བྱང་རྩེ་གི་དེང་སང་འབུམ་ཐང་ཟེར་གྱི་འདུག་བ། ཨོ་དེ་ཚོ་དེ་ནི་མ་བྱས་ཕལ་ཆེར་འདི་རེད། ག་རེ་ཟ། བ་དམ་དང་སི་པན་དེ་འདྲ་བཏབ་རེད། དེ་ནས་ཡང་ལོ་རྗེས་མ་དེ་བ་ཡིན་ས་ཡོད། དེ་ནས་གྲྭ་ཚང་སོ་སོ་སོ་བགོ་བཤའ་བརྒྱབ། རྙིང་མ་ཡོད་རེད་བ། དགའ་ལྡན་ཡིན་ན། འབྲས་སྤུངས་ཡིན་ན་ཡར་སྒང་ལ་ཡར་རེད། རྗེས་ལ། ཨ་ནི་འདི་བྱས་ནས་ད་ལྟ་འདི། རྗེས་དེ་ཨ་ནི་ཡང་བོལ་ཌི་ཇར་འདི་གི་ཕ་གི་ས་གསར་པ་ལ་ནི། ད་ལྟ་བྱང་རྩེ་དང་ཤར་རྩེ་ད་ལྟ་དེང་སང་ཡིན་ན་ཏྲ་ཁྲ་ལི་ཟེར་གི་འདུག་ཨོ་འདི་གི་ས་ཆ་ཡོད་ས་དེ་ནས་མར་དེ་ནས་ཨ་ནི་ཤར་རྩེ་དང་བྱང་རྩེ་གི་འདི་ས་གསར་པ་ལབ་གི་རེད། ཨ་ནི་ཡང་གླིང་ལ་ཤར་རྩེ་ཡིན་ན་ཕ་ནས་ཕེད་ཕ་ནས་ཕ་ས་ཆ་འབའ་རོ་ཡོད་རེད། ཨོ་དེ་ཚོ་ཚང་མ་དེ་ནས་བགོ་བཤའ་བརྒྱབ་བྱས་ནས་དེ་ནས་གྲྭ་ཚང་སོ་སོ་བཏབ་རེད་བ། འོ་འདུག་བྱས་ནས་དེ་ནས་ད་མང་ཆེ་བ་དང་པོ་ཨ་ཤམ་བཏབ་རེད། ཨ་ཤམ་བཏབ་དུས་དེ་ནས་མཚན་ལ་ཨ་ཤམ་ཀྲུང་དཀར་འགྲོ་བ་རེད། གྲྭ་པ་ཚོ། ཨ་ཤམ་ཀྲུང་དཀར་འགྲོ། དེ་ནས་ཕག་པ་དེ་དུས་ཕག་པ་ཞུ་ཡོད་རེད། ཕག་པ་སླེབས་ནས་མཚན་ལ་ཞིང་ཁའི་ཕག་པ་ཤོར་སོང་ན་ད་ཡང་དེའི་སང་ཉིན་འགྲོ་དེ་ཆད་པ་འགྲོ་བ་རེད་གྲྭ་པ་ཚོ། ཕག་པ། ཨ་ནི་འདི་བྱས་ནས་ཕག་པ་ཀྲུང་གོ་རེད། ཨ་ནི་ཉི་མའི་གུང་ལ་ཡང་ལོ་ཆུང་ང་དེ་དུས་ལོ་ཆུང་ང་ད་གསར་ཞུགས་དེ་ཚོ་ཡང་འདི་ནེ་ཙོ་ཀྲུང་ག་འགྲོ་རེད། ནེ་ཙོ་ཀྲུང་ག་འགྲོ་འདུག་བྱས་ནས་ད་གང་ལྟར་ཞེ་པོ་དཀའ་ལས་རྒྱག་རེད། ད་དེ་སྦག་ས་ནས་ཕེབས་མཁན་སྐུ་ཞབས་ཚོ་ད་ད་ལྟ་ང་ཚོ་ཁྲ་ཏིང་ཏིང་མཐོང་ཡ་དེ། སྔོན་མ་ད་ལྟ་སྦག་ས་ནས་ཚུར་མོན་གྷོར་ཕེབས་འགྲོ་དགོས་དུས་དེ་འདྲ་ཁྲ་ཏིང་ཏིང་ཅིག་ད་ཡོད་མ་རེད། དཔེ་དཀའ་ལས་བརྒྱབ་ནས་གཞི་རྟེན་འདྲ་བོ་རྩིག་གདན་འདྲ་བོ་དེ་རེད་བ། དེ་འདུག་སེ་དཀའ་ལས་བརྒྱབ་ནས་ཨ་ནི་དཔེ་ཁོ་རང་ཅ་ལག་དེ་ཚོ་ཉོ་ག་འགྲོ། ཧུབ་ལི་ཉོ་ག་འགྲོ་དུས་དེ་ནས་མར་འགྲོ་དུས་དེ་བག་ལེབ་དེ་ཁྱེར་འགྲོ་གི་རེད། ད་ཟ་ཁང་ལ་མ་གི་ཧུབ་ལི་ཟ་ཁང་ལ་མ་ཟ་ནས་དེ་འདྲའི་བསྲི་ཚགས་བྱས་ནས་དཔེ་དཀའ་ལས་བརྒྱབ་ནས་འོ་འདུག་བྱས་ནས་ཁྲ་ཏིང་ཏིང་འདྲ་བོ་བཟོས་འདུག་བྱས་ནས། འོ་འདུག་བྱས་ནས་ད་ཞིང་ལས་འདི་བྱས་རེད། དཔེ་ཞིང་ལས་བྱེད་དགོས་རེད། ཨ་ནི་ད་རྗེས་རྗེས་དེ་བ་དེ་ནི་འབྲས་བཏབ་རེད། ཡང་འབྲས་བཏབ་བྱས་འབྲས་བཏབ་དུས་གྲྭ་པ་ལས་ཀ་ཞེ་དྲག་ཡོད་མ་རེད། ཨ་ནི་ཞིང་ཁ་ད་ཨ་ཤམ་བཏབ་དུས་ཨ་ཤམ་དང་པོ་མར་བཏབ། དེ་ནི་ལུད་བརྒྱབ། ལུད་དང་པོ་འདེབས་ལུད་གཅིག་བརྒྱབ། ཨ་ནི་སྔོ་ལུད་བརྒྱབ། ཡང་དགའ་རོགས་ཚར་དུས། དེའི་རྗེས་ལ་དེ་ནི་ཡང་དགའ་རོགས་ཟླ་བ་གསུམ་རེ་གཅིག་རྗེས་ལ་དེ་ནི་ཕལ་ཆེར་དབྱར་གནས་ཚར་དུས་རེད་བ། དབྱར་གནས་གྲོལ་ཚར་དུས་དེ་ནི་ཞིང་ཁ་བསྡུས་རེད། དེ་ནི་བླ་སྤྲུལ་དགེ་བཤེས་ཚོ་ཕེབས་ཡོང་གི་རེད། ཨ་ཤམ་དང་པོ་ཅོག་བརྒྱབ་ས། ཨ་ཤམ་གཏུབ་ཚར་ནས་ཡར་སྤུངས་བཞག་གི་རེད། རུག་རུག་རུག་བཟོས་ཅོག་བརྒྱབ་ས། ཨ་ནི་འདིའི་རྗེས་ལ་དེ་ཉི་མ་ཕྱག་རྟགས་དགའ་རོགས་ཆད་སོང་ན་དེ་ནི་ཨ་ཤམ་ཚུར་བཀོག་ཨ་ནི་ཚུར་འདི་གཡུག་ཁ་ནང་ལ་བཞག་དེ་ནས་པགས་པ་བཤུས། ལས་ཀ་ཞེ་པོ་ཡོད་རེད་ད། འོ་འདུག་བྱས་ནས་འདི་བྱས། དེ་ནས་ད་ཨ་ཤམ་ཡང་དབོར་གི་རེད། བླང་གི་རེད། དེ་དུས་བླང་གི་རེད་བཏང་ནས། ད་ལྟ་ང་ཚོ་ཡིན་ན་ད་ང་གིས་བླང་གི་རེད་མང་པོ་བཏང་རེད། ཨ་ནི་རྒན་དབྱངས་དཔལ་ཡོད་རེད། ཨ་ནི་རྒན་ད་དེ་ནས་རྒན་དབྱངས་དཔལ་བྱས་བློ་བཟང་ཟླ་བ་ཟེར་དང་གུ་རུ་ཟེར། ཤར་རྩེ་ཡིན་ན་རེད། ད་ང་ཤར་རྩེ་གཞིས་ཤར་རྩེ་ནས་ཤེས་དགོས་རེད། དེ་ག་ནང་བཞིན་བྱང་རྩེ་དང་བློ་གསལ་གླིང་དང་ཚང་མ་ལ་དེ་ཡོད་རེད། གླང་གོག་དང་དེ་བྱས་ནས། ཨ་ནི་ད་ལྟ་དེ་རྒན་དབྱངས་དཔལ་དེ་བ་ནས་གླང་གོག་གླང་གི་རེ་བཏང་ནས་ང་ཚོ་ཡར་མར་བྱས། ཨ་ནི་དེ་འོ་དེ་བྱས་ནས། ད་རྒན་དབྱངས་དཔལ་ཡིན་ན་ང་ཚོ་འཛིན་གྲྭ་གཅིག་པ་རེད། ཁ་སང་སྔོན་མ་ང་ཚོའི་མིང་དེ་རྒན་གྱི་མཚན་འབོད་ཡ་བརྗེད་འདུག་འོ་དེ་བྱས་ནས་དེ་དུས་འཛིན་གྲྭ་རེ་རེ་མི་དྲུག་དྲུག་ཙམ་མ་གཏོགས་ཞེ་དྲག་མང་པོ་ཡོད་མ་རེད། འདི་བྱས། ད་དེང་སང་ཡིན་ན་རྒན་དབྱངས་དཔལ་སྔོན་མ་ཝཱ་ར་ཎ་སི་དགེ་རྒན་བྱས། པྲོ་ཕེ་སར་རེད་མི། ད་དེང་སང་ད་རྒན་ཆོས་ཚོགས་ཁག་ཨ་རི་དང་དེ་ཚོ་མི་ཕྱི་རྒྱལ་དང་ད་དེ་བྱས་ནས་མི་གསུང་ཆོས་དེ་ཚོ་གནང་བྱས་ནས་དཔེ་དེ་བྱེད་འདུག་ཨ་ནི་དམིགས་བསལ་གྱི་རྒན་གྱི་གཅོད། ད་དགེ་ལྡན་པའི་གཅོད་འདི་སྔོན་མ་ཡིན་ན་སྐྱབས་རྗེ་ཟོང་རིན་པོ་ཆེ་བྱས། ཨ་ནི་ཀུན་བདེ་གླིང་སྐུ་ཞབས་བྱས། ད་དེ་ནས་ཕར་འདི་གཅོད་ཉམས་ལེན་གནང་མཁན་མང་པོ་འདུག་ད་ལྟ་བེ་ལ་ཀུ་པི་ཀེམ་དང་པོ་ཡིན་ན་ཚེས་བཅུ་ཚོགས་པ་ཞིག་ཡོད་རེད། འོ་དེ་ཚོ་གཅོད་བཏང་བྱས་ནས་ད་འདི་རྒྱུན་འདྲ་བོ་འདི་ན་ནིང་གཞེས་ནིང་ཡིན་ས་ཡོད། སྐུ་ཞབས་བློ་གྲོས་ཟེར་སུད་སི་བཞུགས་འདུག་སྤྲེའུ། འོ་རིན་པོ་ཆེ་ལ་ད་མི་གཅོད་ཀྱི་གདམས་པ་དེ་ཚོ་ཞུས་བྱས་ནས་ང་ཚོ་ཕྱག་ལ་རྒན་དབྱངས་དཔལ་ལགས་དང་ང་ཚོ་མང་པོ་འགྲོ་ཡིན་པ། དེ་བྱས་དེ་ནས་ད་གཅོད་ཀྱི་རྒྱུན་འཛིན་འདྲ་བོ་དེ་རྒན་དབྱངས་དཔལ་ལགས་གནང་དགོས་པ་དེང་སང་པས། འདི་བྱས་ད་ལྟ་ལམ་སང་ཁོ་རང་ཚུར་ཕེབས་ནས་རྒན་གྱི་ཁྲོས་མའི་བསྙེན་པ་དེ་ཚོ་སྐྱེལ་བྱས་སོང་། འོ་འདུག་བྱས་དེ་ག་ནང་བཞིན་དེ་ནས། བྱང་རྩེ་ཡིན་ན་རྒན་དོན་ལྡན། རྒན་དོན་ལྡན་ལགས་དབུ་ཟུར་རེད། དབུ་ཟུར། རྒན་དོན་ལྡན་དངོས་གནས་འདོན་རྟ་དབྱངས་དང་གང་ཅིའི་ཆ་ནས་དཔེ་མ་སྲིད་དེ་ཡོད་རེད་ད། དེང་སང་ཡིན་ན་ཧོ་ལེན་དེ་བ་བཞུགས་ཀྱི་འདུག་ ཨོ་རྒན་དོན་ལྡན། ཨ་ནི་འདོན་བྱང་རྩེ་གྲྭ་ཚང་གི་འདོན་བཏང་ཡག་ད་ཁུངས་གཏུགས་ས་འདྲ་བོ་ཆགས་ནས། དཔེ་མ་སྲིད་འདི་ཡོད་རེད། ད་འདི་བྱས་ནས་ཨོ། དེ་དང་དེ་འདྲ་བ་ད་གང་ལྟར་སྔོན་མ། སྦག་ས་ནས་ད་སྦག་ས་ནས་བྱས་ད་གཙོ་བོ་དང་པོ་བོད་ནས་ཕེབས། དེ་ནས་བོད་ནས་ཕར་གྲྭ་པ་1500་ཚོད་འདྲ་བོ་ཅིག་ད་འདི་འདི་རོ། ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ད་བོན་པོ་ཡོད་མ་རེད་མ་གཏོགས་གཞན་ཆ་ཚང་འདྲ་བོ་ཅིག་སྦག་ས་ལ་མི་འདི་གནང་བྱས། ད་འདི་རྒྱུན་འདྲ་བོ་འདི་ད་ད་ལྟ་ང་ཚོ་འདི་གདན་ས་སེ་འབྲས་དགེ་གསུམ་བྱས། ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་ཅིག་ཁྲ་ཏིང་ཏིང་ཆགས་ཡ་དེ་འོ་འདུག་བྱས་ནས། ད་འདི་གཞི་རྟེན་འདྲ་བོ་དེ་འོ་འདུག་ཆགས་ནས་འོ་འདུག་ཆགས་ཀྱི་རེད། ཨ་ནི་དེ་དུས་མི་ད་ཁ་སང་སྔ་མ་ངས་ཞུས་ཡིན་པ། ཆོས་བརྒྱུད་སོ་སོ་སོའི་བླ་མ་བསམ་གྱིས་མི་ཁྱབ་པ་ཡོད་རོ། དེ་ད་དེ་ཚོ་གི་རྐང་འདི་བྱས་ནས་དེ་ནས་ད་མ་རྒྱུན་འདྲ་བོ་དེ་དེ་ནས་འདི་བྱས་ནས་ད་དང་པོ་དེ་གཞིས་ཆགས་སླེབས་པ་དང་དེ་ནས་གཞིས་ཆགས་ཀྱི་ད་ལོ་གཞོན་པ་དགའ་རོགས་ཅིག་འདི་བྱས་རེད། ཕལ་ཆེར་གྲྭ་ཚང་རེ་རེ་ལ་ཕལ་ཆེར་ཤར་རྩེ་འདྲ་བོ་ཡིན་ན་དེ་དུས་ཕལ་ཆེར་40་ཙམ་རེད། བྱང་རྩེ་ལ་ཕལ་ཆེར་གཅིག་པ་གཅིག་པ་ཙམ་རེད། ཨ་ནི་སྒོ་མང་བློ་གསལ་གླིང་དེ་མོན་གྷོ་ཕྱོགས་ཡིན་ན་དེ་ནང་བཞིན་སེ་ར་བྱེས་སྨད་གཉིས་ཡིན་ན་བེ་ལ་ཀུ་པི་ཕྱོགས་ནས་འདི་བྱས་ནས་ད་ད་ལྟ་མི་མཁན་པོ་མཁན་ཟུར་འདྲ་བོ་དང་དེ་འདྲས་ད་རྒྱ་གར་རང་ནས་གྲྭ་པ་བྱས་ནས། ད་ད་ལྟ་གོ་གནས་མཐོ་ཤོས་དེ་ཤར་པ་ཆོས་རྗེ། དེང་སང་ཤར་པ་ཆོས་རྗེ་རྒན་ངག་དབང་འབྱོར་ལྡན་ཟེར་ཞིག་འདུག་འོ་དེ་ད་རྒྱ་གར་ནས་དེ་རེད། ད་གསར་ཞུགས་བྱས་ནས་ད་སློབ་སྦྱོང་བྱས་ནས་གོ་གནས་ད་ཐོབ་བསྡད་ཀྱོག་ཨ་ནི་མཁན་པོ་མཁན་ཟུར་མང་པོ་ཡོད་བ། བྱང་རྩེ་ཡིན་ན་རྒན་བློ་བཟང་ཆོས་ཉིད། ཨ་ནི་ཤར་རྩེ་ཡིན་ན་རྒན་བྱང་ཆུབ་ཆོས་ལྡན། དགེ་བཤེས་ཐུབ་བསྟན་བསྟན་འཛིན་ཟེར་འདྲ་བོ་དང་། དེ་ནས་སྒོ་མང་ཡིན་ན་སྒོ་མང་བློ་གསལ་གླིང་། ད་དེ་ནས་པ་ད་ལྟ་མཚན་ཏག་ཏག་ད་དྲན་གྱི་མི་འདུག་མ་གཏོགས་མཁན་པོ་མཁན་ཟུར་མང་ཐག་ཆོད་འདུག་ཨ་ནི་རྒྱུད་པའི་མཁན་ཟུར་མང་པོ་ཡོད་རེད། འོ་འདུག་བྱས་ནས་ད་གང་ལྟར་སངས་རྒྱས་ཀྱི་བསྟན་པ་འདི་འདུག་བྱས་ནས་ད་ཁོ་རང་ཚོ་གི་རྒྱུན་འདྲ་བོ་འདི་ཏག་ཏག་ཁོ་རང་ད་ཟིན་ནས། ད་དེའི་རྗེས་ལ་བོད་ནས་ཚུར་ཕེབས་མཁན་1985་རྗེས་ལ་སྐུ་མདུན་དུས་འཁོར་དབང་ཆེན་ཞིག་གནང་ཡིན་པ་རྡོ་རྗེ་གདན་ལ། དེའི་རྗེས་ལ་དེ་ནས་བོད་ནས་ཚུར་ཡོང་ཡ་དགའ་རོགས་ཅིག་བྱུང་རོ། དེའི་བཀའ་དྲིན་གྱིས་དེ་ནས་ཡང་མི་གྲྭ་ཚོགས་ཞེ་པོ་རྒྱས་སོང་བ། གྲྭ་ཚོགས་རྒྱས། ད་དེང་སང་མི་དགེ་བཤེས་དཔེ་སྟོན་ཁ་སེ་ཆེ་ཆེ་བྱས་ནས་ད་འདི་གདན་སའི་ནང་ནས་སློབ་གཉེར་བྱས་ཚར་དུས་རྒྱུད་སྨད་ལ། ད་སྔགས་ཀྱི་སློབ་སྦྱོང་བྱེད་ཡ་དེ་རྒྱུད་སྨད་ལ་འགྲོ་དགོས་རོ། རྒྱུད་སྨད་ཕྱིན་ཚར་དུས་དེ་ནས་དགེ་བཤེས། དགེ་བཤེས་བཞག་དུས་ད་རྒྱུད་སྨད་ཁོངས་གཏོགས་ཀྱི་དགེ་བཤེས་ཚོ་ཡིན་ན་སྟོན་ཁ་སེར་པོ་བྱེད་དགོས་རེད། རྒྱུད་སྟོད་ཡིན་ན་འདི་རེད། སྟོན་ཁ་དམར་པོ་རང་བྱས་ནས། ད་འདི་འདི་རེད། དེང་སང་ཕྱི་རྒྱལ་ཡིན་ན་ཡུ་ནི་ཕོམ་ཟེར་གྱི་འདུག་སློབ་གྲྭའི། འོ་འདི་འདྲ་བོ་ཁོ་སྟོན་ཁ། བོན་པོ་ཡིན་ན་སྟོན་ཁ་སྔོན་པོ་གོན་མཁན་རིགས་གཅིག་ཡོད་རེད། ཡང་མི་བལ་ཡུལ་གྱི་ད་ལྟ་བོན་པོའི་དགོན་པ་ཞིག་འདུག་འདི་ཡིན་ན་སྟོན་ཁ་སེར་པོ་མཆོད་ཀྱི་འདུག་ཁོ་སྟོན་ཁ་དེ་ཁོ་འདུལ་བ་ནས་བྱས་ནས་ཚོས་གཞི་སྔོན་པོ་དམར་པོ། ཨ་ནི་འདི་རེད་བ། སེར་པོ་འདི་ཚང་མ་རུང་བ། ཁ་དོག་རུང་བ་ཟེར་གྱི་རེད། འོ་འདི་མཆོད་དགོས་རེད། ད་གདན་ས་གི་གནས་སྟངས་འདྲ་བོ་འདི། ཞིང་པ་འདི་འོ་འདུག་བྱས་ནས་ད་དཀའ་ལས་ཞེ་པོ་བརྒྱབ་ནས་ཞིང་ཁ་བཏབ། ད་དེང་སང་ཡིན་ན་ད་ཕལ་ཆེ་བ་གདན་ས་ཚོ་ད་ཞིང་ལས་འདི་ཞེ་དྲག་རང་གནང་དགོས་ཀྱི་ཡོད་མ་རེད། མང་ཆེ་བ་ད་དཔལ་འབྱོར་ཡག་པོ་ཆགས་བྱས་ནས། ཨ་ནི་ད་གཞན་པ་ཚོ་བོགས་མ་བཏང་ནས་གང་ལྟར་གྲྭ་པའི་ཞེ་པོ་ད་སློབ་སྦྱོང་གཙོ་བོ་བྱས་དུས་ཚོད་འདྲ་བོ་བྱས་ནས། འོ་འདི་འདྲས་ཟེར་རེད་དོ། ད་འདིའི་སྐོར་དེ་འོ་འདི་འདྲའི་བཟོ་འདྲ་བྱས་ནས་གན་བསྡུས་བསྡུས་ཅིག་ཞུ་ཡས་ཡིན། འོ་འདུག་སེ་བྱས་ནས། མོན་གྷོ་ཀེམ་གསུམ་པ་དང་ཀེམ་ལྔ་པ་གཉིས་བར་ལ་ད་ཕིཊ་100་མ་གཞི་ལྷག་མི་འདུག་ཞིང་ཁ། ཨེ་ནི་ཐུག་ཚར་བའི་བཟོ་འདྲ་ཅིག་རེད་ཤག་ད་ཀེམ་ལྔ་པ་འདི་ཆེན་པོ་ཞེ་པོ་ཆགས་ཤག་གྲོང་ཁྱེར་ཆེན་པོ་ཞེ་པོ་ཞིག་འདུག་ད་འདི་དགོན་པ་འདི་ཀེམ་ལྔ་པའི་ཐུར་གླིང་དགོན་པ་རེད། ད་ཐུར་གླིང་དགོན་པ་ནང་ལ་ནང་ཆེན་ཞེ་པོ་དེ་འདྲ་ཡོད་རེད། རྙིང་པ་རྙིང་རྐྱང་དེ་འདྲ་བྱེད་ཡས་མང་པོ་ཡོད་རེད། རེད།